ཚོས་ད་སྲིད་སྐྱོང་གི་ཐོག་ནས་གསུང་བཤད་དེ་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བར་སྐབས་ང་ཚོ་ད་ལྟ་ང་ཚོ་བོད་སྐད་ནང་སྲིད་སྐྱོང་ཟེར་སྐོར་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་གི་ནང་ལོགས་ལ་ཡང་ཨེ་ནི། ཅིག་political leader ཟེར་རོ། ཅིག་ཡང་འཛོམས་ཚོགས་ལས་མང་པོ་ཅིག་གིས་ཨེ་ནི། ཅིག་Prime Minister ཟེར་བ་བཤད་ཀྱི་འདུག་བ། དེ་ཁོ་ཆབ་སྲིད་ཡང་ཅིག་གནས་ཚུལ་ཆགས་ཀྱི་འདུག་བ། ས་དེ་ལས་President ཞེས་ལབ་བཞག་ན། དེ་སློབ་གྲྭའི་གཙོ་འཛིན་ལ་གོ་ཡ་ཡོད་རེད། ཅིག་ད་གང་ལྟར་ཅིག་སྐྱིད་སྡུག་ཚོགས་པ་འདྲ་མི་འདྲ་ལ་ཡ་President ཟེར་ཡ་དེ་གོ་ཡ་འདུག་ག་ས་དེ་ལོ་རྒྱུས་ཅིག་ནས་ང་ཚོ་དེ་འདྲ་བསམ་བློ་བྱུང་བ་རེད། དེ་འདྲས་ང་ཚོ་སྐད་ཆ་ཐོག་བྱུང་བ་རེད། ས་ཡིན་ན་བར་སྐབས་ཨ་འདྲ་ད་དབྱིན་ཇིའི་ཚིག་ནང་ལོགས་ལ་ཡ་ཨེ་ནི་ཅིག་political leader ཅིག་ཡང་འདི་ཚིག་མང་པོ་འགྲེལ་བཤད་རྒྱག་དགོས་དེ་འདྲ་གི་མེད་པ་བྱས། ཁོ་རང་President ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་President ཞིག་ལབ་བཞག་ན་མ་འགྲིག་གི་མི་འདུག་བ། དེ་ཙང་བ་འདུག་ང་ཚོ་སྐད་ཆ་བྱུང་བ་རེད། དེ་འདྲ་ཅིག་ཡིན། འདི་ནས་དེ་རིང་ད་ང་ཚོ་ཨ་ད་གྲོས་ཚོགས་ཀྱི་ཨེ་ནི་ཚོགས་གཙོས་དབྱིན་ཇིའི་གསུང་སྐད་ཀྱི་ཐོག་ལ་ཡང་གསུང་བཤད་གནང་བྱས། ཨ་ད་དེ་གའི་ཐོག་ལས་ཀའི་དེ་ལབ་པ་ཡིན་པས་བཀྲ་ཤིས་བདེ་ལེགས་ཡོད་ད་ཟེར་ལབ་པ་ཡིན། བྱས་ཙང་ག་ཞག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། བྱས་ཙང་ག་ཁོང་གིས་དབྱིན་ཇིའི་སྐད་ཐོག་ལ་གསུང་བཤད་ནུས་ཙང་ནས་ང་རའི་སེམས་ཤུགས་མར་ཆག་བྱས། ད་ངས་དབྱིན་ཇི་ཆང་སྐྱོར་དེ་རྒྱག་གི་དེ་ཆོས་སྐད་མི་འདུག་དེ་ལས་བོད་སྐད་ནང་རྒྱབ་ཤེས་ན་ཡག་ག་བསམ་དྲན་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།